གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་4པའི་ཚེས་18དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བདམས་ཐོན་རྩིས་ཞིབ་སྤྱི་ཁྱབ་པ་དང་ཁྲིམས་ཞིབ་པ་གཉིས་ཀྱིས་དམ་འབུལ་ཞུས་པའི་སྐོར་དང་། རྭ་རྒྱ་འཇིགས་མེད་རྒྱལ་མཚན་ནས་བོད་མི་ཚོས་ད་ལྟའི་དུས་རབས་ཀྱི་ཤེས་བྱའི་ཐོག་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་འདུག་པའི་སྐོར། ནེ་དར་ལེན་གྲོས་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་གྲོས་ཆོད་གཏན་འབེབས་གནང་འདུག་པའི་སྐོར་དང་། རྒྱ་གཞུང་གིས་བོད་དོན་དང་འབྲེལ་བའི་ཨ་རིའི་དཔོན་རིགས་འགའ་ཡི་ཐོངས་མཆན་བཀག་སྡོམ་བྱེད་རྒྱུ་ཡི་བརྗོད་འདུག་པའི་སྐོར། བོད་མི་མང་པོ་ཞིག་དྲ་ཐོག་ནས་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ལྟ་རྟོག་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་འདུག་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དགུ་པའི་ལས་ཉིན་12པའི་ཚོགས་ཐུན་གཉིས་པའི་ཐོག་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ཁྲིམས་ཞིབ་པ་གཞན་ཞིག་ལ་འོས་འདེམས་བྱུང་བར་བརྟེན། ཟླ་འདིའི་ཚེས་16ཉིན་གྱི་ཞོགས་པའི་ཆུ་ཚོད་10པའི་ཐོག་གུག་ཏོ་ཤིན་དབུས་གཙང་གི་སྤྱི་འཐུས་བསམ་གཏན་ཆོས་སྒྲོན་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱི་མདུན་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་སོང་བ་དང་། དེ་བཞིན་རྩིས་ཞིབ་སྤྱི་ཁྱབ་པ་འོས་འདེམས་བྱུང་བའི་བཀྲ་ཤིས་སྟོབས་རྒྱལ་ནས་ཁྲིམས་ཞིབ་པ་ཆེ་བའི་ཡེ་ཤེས་དབང་མོའི་མདུན་ནས་ལས་ཁུར་དམ་འབུལ་ཞུས་གནང་སོང་། ཟླ་འདིའི་ཚེས་15ཉིན་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་ལག་རྩལ་གྱི་ཕྱོགས་ནས་རྭ་རྒྱ་ཤེས་རིག་སློབ་གླིང་ཡང་བསྐྱར་འཚོགས་རྒྱུའི་ཆོག་མཆན་གྱི་ཡི་གེ་རག་ཡོད་པ་སོགས་ཀྱིས། མང་ཚོགས་ལ་བཀའ་སློབ་གནང་བཞིན་པའི་བརྙན་ཞིག་བོད་ནང་གི་བརྒྱུད་ལམ་ཁག་ཏུ་འགྲོ་བཞིན་འདུག་ལ། བརྙན་དེ་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཐོན་མ་ཐག་གཞིས་བྱེས་བོད་མི་ཚོས་དགའ་བསུ་ཆེན་པོ་བྱས་སོང་། བརྙན་དེའི་ནང་ཁོང་གིས་འཛམ་གླིང་རྒྱལ་ཁབ་གཞན་གྱི་ནང་དམག་འཁྲུག་དང་མུ་གེ་མང་བ་དང་བསྡུར་ན། རྒྱ་ནག་ཕྱོགས་ལ་བདེ་སྐྱིད་ལྡན་པ་དང་། ལྷག་པར་དུ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་གོ་རིམ་གཞན་གྱི་ཚད་ལས་བརྒལ་ཡོད་ན་ཡང་། རྒྱ་ནག་ནང་ཁུལ་དུ་ཤར་ལྷོའི་ཁྱད་པར་དང་ནུབ་བྱང་གི་ཁྱད་པར་ཡོད་པ། རྒྱ་ནག་རྒྱལ་ཡོངས་དང་བསྡུར་ན་ནུབ་ཁུལ་གྱི་དཔལ་འབྱོར་གྱི་ཆ་རྐྱེན་སོགས་ཕྱོགས་གང་ནས་ཀྱང་ཞན་པོ་ཡོད་པ། དེའི་རྒྱུ་མཚན་ནི་ཚན་རིག་དར་བའི་སྐབས་དེར་ཚན་རིག་མ་སྦྱངས་པ་དང་། བཟོ་ལས་དུས་རབས་ཀྱི་སྐབས་དེར་བཟོ་ལས་ལ་མ་འབད་པ། རིག་གནས་ཤེས་བྱ་སྦྱོང་བའི་སྐབས་དེར་རིག་གནས་ཤེས་བྱ་མ་སྦྱང་བར་བརྟེན། རང་ལ་ཡོད་པའི་རིག་གནས་ཀྱི་རྨང་གཞི་ལ་བརྟེན་བདེ་སྐྱིད་དང་དཔལ་འབྱོར་གྱི་ཆུ་ཚད་དེ་དེ་ཙམ་མ་གཏོགས་འཛོམས་ཀྱི་མེད་པ་སོགས་ཀྱི་གསུང་བཤད་གནང་ཡོད་འདུག་ནེ་དར་ལེན་གྲོས་ཚོགས་འཐུས་མིའི་ནང་བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་དོན་ཚན་གསུམ་ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་འདུག་ཅིང་། གྲོས་ཆོད་དེ་དག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་བརྟན་པོ་ཡོད་པ་གསལ་བཤད་བྱས་ཡོད་འདུག་ཕྱི་ཚེས་16ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཏུ་གནས་ཚུལ་བཀོད་དོན་ལ། ཕྱི་ཚེས་15གཟའ་མིག་དམར་ཉིན་ནེ་དར་ལེན་གྲོས་ཚོགས་འོག་མ་ནས་དོན་ཚན་གསུམ་འཁོད་ཡོད་པའི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་འདུག་པ་དང་། གྲོས་ཆོད་དེ་ཡི་བརྒྱུད་ནེ་དར་ལེན་གྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་འདུག་ལ། ནེ་དར་ལེན་གྲོས་ཚོགས་འཐུས་མི་མང་མོས་ཁོངས་ནས་གཏན་འབེབས་གནང་བའི་གྲོས་ཆོད་དེ་ཡི་ནང་། རྒྱ་ནག་གཞུང་གིས་ཡང་ནས་བསྐྱར་དུ་རྒྱ་ནག་གི་དབང་འོག་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པ་དང་། བོད་དང་ལྷོ་སོག་ཡུ་གུར་སོགས་ཀྱི་ཐོག་དབྱེ་འབྱེད་དང་སུན་གཙེར། ཉེས་མེད་ཉེས་འགེལ་གྱི་བཙོན་འཛུགས། སྲིད་གཞུང་གི་སློབ་གསོ་སྤེལ་བཞིན་ཡོད་པ་སོགས་གསལ་སྟོན་གནང་འདུག་ལ། ཡུ་རོབ་བོད་དོན་དམིགས་བསལ་སྐུ་ཚབ་ཞིག་བསྐོ་གཞག་ཡོང་ཐབས་དང་། ཨ་རི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལྟར། ཡུ་རོབ་མཐུན་ཚོགས་ནས་བོད་དོན་ཐོག་དེ་མཚུངས་ཁྲིམས་ཡིག་ཞིག་གཏན་འབེབས་ཡོང་ཐབས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད། རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་བཞིན་པར་སྐྱོན་བརྗོད་ཀྱིས། ནེ་དར་ལེན་སྲིད་གཞུང་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྲིད་གཞུང་དང་། ཚོགས་སྡེ་ཁག་ལ་གསེད་བཀྲོལ་ཡོང་བའི་འབོད་སྐུལ་གནང་ཡོད་འདུག་ཟླ་འདིའི་ཚེས་14ཉིན་རོའུ་ཊར་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱིས་ཨ་རིའི་དཔོན་རིགས་ཁག་ཅིག་གིས་བོད་དོན་དང་འབྲེལ་བའི་གནད་དོན་ཐད་བྱ་སྤྱོད་ཐལ་དྲགས་པ་བརྗོད་ནས། ཁོང་ཚོ་རྒྱ་ནག་ཏུ་བསྐྱོད་རྒྱུའི་ཐོངས་མཆན་བཀག་སྡོམ་བྱེད་རྒྱུའི་གསལ་བསྒྲགས་སྤེལ་ཡོད་འདུག་ཨ་རི་གཞུང་གིས་ཕྱི་རྒྱལ་མི་སྣ་བོད་དུ་འགྲོ་འོང་བྱེད་ཕྱོགས་སྐོར་སྲིད་བྱུས་དང་འབྲེལ་བའི་རྒྱ་ནག་གི་དཔོན་རིགས་ཚོར་ཐོངས་མཆན་བཀག་སྡོམ་བྱས་ནས་བདུན་ཕྲག་གཉིས་ཀྱི་རྗེས་ཏེ། ཁ་སང་རེས་གཟའ་ཟླ་བའི་ཉིན་རྒྱུན་ལྡན་གྱི་གསར་འགོད་གསལ་བསྒྲགས་ཤིག་གི་སྐབས་སུ། རྒྱ་གཞུང་གིས་ཨ་རིའི་དཔོན་པོ་ཁག་ཅིག་ཐོངས་མཆན་བཀག་སྡོམ་བྱེད་རྒྱུའི་གསལ་བསྒྲགས་དེ་སྤེལ་འདུག་པ་དང་། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་ཕྱི་འབྲེལ་མི་སྣ་དང་གསར་འགོད་པ། རྒྱལ་སྤྱིའི་རྟོག་ཞིབ་པ་གཞན་བོད་དུ་འགྲོ་འོང་བྱེད་རྒྱུར་བཀག་སྡོམ་བྱས་པ་དེར། ཨ་རི་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་མ་ཟད། ཕྱི་འབྲེལ་མི་སྣ་སོགས་ལ་དམ་དྲག་མེད་པའི་ཐོག་འགྲོ་སྐྱོད་བྱེད་བཅུག་དགོས་པའི་དགོས་འདུན་བཏོན་ཡོད་འདུག་ཕྱི་ཚེས་13ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བོད་ནང་དུ་རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་ཉེས་མིང་འོག་འཛིན་བཟུང་བཀག་ཉར་བྱེད་ཀྱི་ཡོད་པར་བརྗོད་འདུག་ལ། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch་ཡིས་བོད་ནང་དུ་ཡོད་པའི་བོད་མི་ཚོའི་ཁ་པར་ནང་ཆབ་སྲིད་དང་འབྲེལ་བའི་པར་རིགས་དང་། གཞན་བོད་ཕྱི་ཕྱོགས་སུ་ཡོད་པའི་སྤུན་མཆེད་ཆབ་སྲིད་སྐོར་གྱི་གནས་ཚུལ་སོགས་བཞག་ཚེ། རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་ཁ་པར་འཕྲོག་ནས་སྔོག་བཤེར་བྱེད་ཀྱི་ཡོད་པར་བརྗོད་འདུག་ཕྱི་ལོ་2021ནས་ད་བར་གནས་ཚུལ་དེ་ཁྱོན་60ལྷག་བྱུང་ཡོད་འདུག་ཀྱང་། རྒྱ་ནག་གཞུང་གིས་གནས་ཚུལ་དེ་རྣམས་གསང་བ་བྱས་པ་ལས་ཕྱིར་བསྒྲགས་བྱེད་ཀྱི་མེད་པར་བརྟེན། དོན་དངོས་སུ་དོན་རྐྱེན་དེ་འདྲ་ད་བར་དུ་ག་ཚོད་བྱུང་ཡོད་མེད་ལབ་རྒྱུ་ཁག་པོ་ཡིན་པར་བརྗོད་འདུག་ དེ་བཞིན་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཁ་པར་ནང་Anti-Fraud ཟེར་བའི་མཉེན་ཆས་དེ་བཙན་གྱིས་ཕབ་ལེན་བྱས་འཇུག་གི་ཡོད་འདུག་ཅིང་། མཉེན་ཆས་དེ་ཡི་བརྒྱུད་གནས་ཚུལ་མང་པོ་ཞིག་ཤེས་རྟོགས་ཐུབ་ཀྱི་ཡོད་འདུག། གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་YouTube དེ་བཞིན་Instagram བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།